ཏོ་ཨ་མ་ལགས་ཀྱིས་ཟ་པོ་ཐུག་ཡོད་ད་དེ་རིང་། ཟན་གོང་ཟ་ཡིན་འདུག་ཟ་པོ་དང་ཟན་གོང་། ཟ་པོ་ལུས་པོ་ལ་ཕན་པོ་ཞེ་དྲག་ཡོད་རེད། སྨན་རུ་གཏོང་ནས། དེ་སྐྱེན་པ་གི་ཐུག་ཐུག་རྩེབ་ཏོ་དེ། དེང་སང་དབྱར་དུས་ར་དབྱར་དུས་འདི་ག་ཞིམ་པོ་ཡོད་མ་རེད། यस्तो मिठो भने तारको मात्रै त्यति मिठो हुँदैन। त्यो अचार हालेको त पुरै खाइदिएको त कति मिठो। གཅུང་མོ་ག་རེ་གསལ་དེ་ཡོད་རེད། ག་རེ་གཙང་མ་བཟོ་རེད། དཱལ། དཱལ། དཱལ་སྲན། ག་འདི་སྡོང་པོ་ག་འདི། དེ་ལས་དེ་རེད། ཨ་མའི་ཟས་སྲབ་པོ་སྲབ་པོ་བཟོ་རེད། སྲབ་པོ། དེ་ཇ་ཤིང་ཇ་ཤིང་། དེ་ཇ་རེད་ཇ། ཇ་སྡོང་རེད་ཇ་སྡོང་པོ། ནས་གཞན་དག་ག་རེ་ཏོ་ཏོ། ད་ང་ཚོ་ཤིང་ནང་ལ་སྐྱེ་ཡ་ག་རེ། ཨུ། འདི་ག་རེ། ལོ་འཁོར་པད་ཚལ་རེད། མེ་ཏོག་པད་ཚལ་རེད་འདི། མེ་ཏོག་པད་ཚལ་རེད། དེ་ནས་འདི་ཤང་། ཤང་རྡོག་རྡོག་དེ། དེ་ནས་འདི་གཞན་དག་ག་རེ་རེད། ཟླ་བའི་རྒྱལ་པོ། སོམ་ར་ཙ། སོམ་ར་ཙ་དེ། དེ་ནས་སྲན་མ་དེ་ནང་ལ། སྲན་མའི་སྡོང་པོ། ཨོ་ད་ཐབ་ལ་མེ་བཏང་ཅིག་དབུགས་ཐིག་བཙུགས་རེད། ད་པཱ་ལགས་ཀྱི་གྲོ་ཞིབ་ཚགས་རྒྱག་རེད། ཚགས་མ་རྒྱག་ན་ནི་ཡང་དེ་ལ་ཡང་གད་སྙིགས་དང་འབུ་དེ་འདྲ་ཡོང་གི་ར། ད་རྩམ་པ་དེ་ལེན་བྱས་ད་དེ་ཟ་པོ་སྒང་ལ་དུ་གཏོར། དེ་ནས་ད་དེ་འབུ་ཟ་པོའི་འོག་ནས་མེ་དེ་དུ་བ་བཏང་བྱས་དུ་བ་བཏང་ཡ་དེ་གཙོ་བོ་དེ་དེ་བྱས་པ་ཡིན་ན་དེ་ནས་ཟ་པོ་ནང་ལ་འབུ་དང་དེ་གི་དེ་ཚང་མ་མ་སློབ་མའི་ནང་ལ་ཡ་ཟ་ཡ་ཆེད་དུ་དེ་ནས་ཐབས་ཤེས་དེ་འདྲ་ཞིག་བཏང་གི་ཡོད་རེད། ད་ཟ་པོ་དེ་གི་དེ་སྐྱེན་པའི་གྲོགས་ལ་བརྟེན་བྱས་ད་དབུགས་དེ་ནང་དུ་བྱས་བླུག་དགོས་སྐོར་ད། ཡང་ཟ་པོ་ནི་ལག་པས་འཇུ་ཐུབ་མ་ར། ལག་པ་ཚ་གི་རེད་བ་ཡང་། ད་རྒྱབ་པའི་ཟ་པོ་དེ་གི་དེ་ཆུ་ནང་ལ་ཡག་པོ་ཅིག་ཐིམ་བཅུག་རེད། དེ་ནས་བཅུག་ན་མར་བླུགས། མར་བླུགས་ནས་གྲོ་ཞིག་པོ་ཆགས་རེད། དེ་ནས་གོང་བུ་ལ་ཚྭ་དང་མར་ཚྭ་དེ་གི་དེ་ཡག་པོ་ཅིག་གཏོང་། འདི་ལ་གོང་བུ་ཟ། འདི་ལ་རྡོ་ཏིང་ཏིང་བུ། ད་མར་ཚྭ་དེ་གི་དེ་ཟ་པོ་ནང་བླུགས། དེ་ནས་ཡག་པོ་ཅིག་ཁོལ་བཅུག་རེད། ཨོ་ད་ཨ་མ་ལགས་ཀྱིས་གོང་བུ་ནང་ལ་གཡེར་མ་གཏོང་གི་རེད། ད་ཟ་པོ་ཞིམ་པོ་ཡོང་ལ་ད་གཡེར་མ་དེ་མེད་ན་མེད་ཐབས་བྲལ་བ་ཞིག་རེད། གཡེར་མ་བླུགས་པ་ཡིན་ན་དམིགས་བསལ་གྱི་བྲོ་བ་ལྡན་པ་ཆགས་ཀྱི་རེད། ད་ཟ་པོ་དེ་ཡག་པོ་ཅིག་ཁོལ་བཅུག་ལྡེ་གུ་ནང་བཞིན་བཟོ་དགོས་རེད། ད་ཟ་པོ་དེ་འདུར་ཡག་པོ་བྱས་ཆེད་དུ་དེ་ནས་སུབ་ཤིང་གིས་ཡག་པོ་ཅིག་སུབ་དགོས་རེད། ད་སྐྱོ་གི་འདུག་ཅེས་འདུར་ཡག་པོ་ཆགས་དེ་བས་ཆ་མིན་ད་ཡི་རེད། ད་འདུར་ཡག་པོ་ཆགས་ན་དེ་ནས་ད་དབུགས་དེ་ཐབ་ནས་མར་བཏོན། ད་ཚོས་ཚར་རེད། གྲ་སྒྲིག་ད། ད་ཡང་ཟན་གོང་བཟོ་ཡ་གྲ་སྒྲིག་བྱས་ཡོད་ད་ཡང་། ད་ཟན་གོང་བཟོ་ཡ་རེད་ད། ཡིན་མི་ཤེས་གི་བར་དུ། ད་པཱ་ལགས་ཀྱིས་དེ་སུབ་ཤིང་གིས་ཡག་པོ་བྱས་ནས་ནོར་སྐོར་དང་ད་རྡོག་རྡོག་བཟོ་རེད། ལོ་མ་དེ་ཚོ་ཡང་ཡག་པོ་མ་བྱས། ད་དེ་ཚོ་ནང་ལ་ཟན་གོང་ཡོད་རེད། ཡིན་མི་ཤེས་གི་བར་དུ། དེ་ནས་རྩམ་ཟན་རྒྱབ། ད་རྩམ་པ། ཨ་ཤོམ་རྩམ་པ། གཙང་མ་བཟོས་པས། དེ་བཟོས་ཡང་། སེམས་ཉམས་ལ་སེམས་ནང་ལ་ཞོ་ཟ་ཟིན་གྱི་ཞོ་མེད་བས། ཞོ་རྒྱ་ཟ་མ་མྱོང་བས། ཅི་མ་ཟེར་ལྡང་ཡོད་ལོ་ལ་ཡི་གེ་ལ་མུ་རི། ཆུང་ངུ་དེ་གྲང་ཚ་ཟེར་དེར། དོན་པ་ང་ཟ། ཨའུ་ས་ལ་ཞོ་བ་ཅི་ཟ་མ་སྐྱེ་མ་ཡ། རང་ས་མ་ཙམ་པ་དེ་ནས་ཤར་ཞུ་མེད་ནོ། ཚ་འགྲིག་རེད། དྲི་མི་འདུག་ཅི་ལྟ་ནས་མི་འདའ་ཡོད། ཅི་ཞིག་ང་ཚོ་མ་ཡི་ལ་སེམས་ས་ཅི་ལ་སྐྱོ་ཡི་སྐྱོ་ཡི་རྒྱུ་ཡི། ཨོ་ད་ཟན་གོང་ལ་ཡང་མར་བླུགས་དང་། ཀོ་ལོ་དང་ཀོ་ཀོ། གོག་པོ་ལ་ནི་རྡོ་ས་འདྲ་བོ་བྱོས་ཏེ་ཞིམ་པོ། ཨོ་གོག་པོ་ཐོན་ཟེར། གོག་པོ་ལ་ནི་ཕ་ཡི་ནས་དེ་ལྡེབས་ནས། ལྕགས་གླང་གི་ལྡེབས་ནས་ཚུར་གོ་ཡོང་བ་རེད། འོ་དེ་ལ་གོག་པོ་ཟེར་གྱི་རེད། ང་ཚོ་ཞིམ་པོ་རེད། བོད་སྐད་རྒྱབ་འདུག་བོད་སྐད། གོ་མི་འདུག་གར་ཅིག་ལབ་འདྲ་རེད། ལག་པ་གཅིག་གིས་གཡོག་ག་ཅིག་འདི་ཡིན་ད། མ་གཞི་ཆུང་མོ་ལག་པ་གཡོན་ལག་ར། གོ་མི་འདུག་ད། གོ་གོ་མི་འདུག་གོ་གོ། ད་ང་ཚོ་གྲོང་རོགས་ཨ་ཞང་གི་སྤུ་གུ་རེད། སྤུ་ཆེ་ཤོས། ད་ཁོའི་བཟོ་རོགས་བྱེད་ད་རེད། ཤུགས་མ་འདང་། དེ་ཕ་ཡི་ནས་གོག་དང་འོ་དེ་ལ་གོག་པོ་ལ་རེད་ང་ཚོ། ཡ་སྤྲད་དང་། ཁྱོད་ཞིམ་པོ་རེད་ད་དེ། ཧུ། དེ། རྡོ་ས་འགྲོ་རྡོ་ས། མར་བླུག་ཡ་ང་འདྲ། ཚོ་ཁྱོད་རང་། རང་ཚོ། ཞེས་པ་སོ་ལོ་ལེ་པོ་ལོ་ཏིན། ཡར་ཆོས་ཡར་ཆོས། ང་ལ། ཨོ་ཡ། ཏོ་བ་ཆབ་པ་ནང་ཞིག་དང་ལེ། ཡར་ཆོས་ཡར་ཆོས། ཨོ་ཀོལ་སེ་པི་གོ་ཀོལ་སེ་ཀོལ་སེ་པི་གོ། ལོག་གྲོང་གྲོང་ཅིག་ད་ལོག་ཨ་ཅོ་རུ་ད་ཆུ། པ་ལ་ཟེར་ད་ཟེར་གོ། ཅུང་མོ་ཟེར། ཁ་ཅོ་ཁ་ཅོ། ཟ་པོ། ལོ་རོ་མར་ཙ་སང་རོ་ཡེ་མར་ཙ་དོལ་དུ། ད་དེ་ཁྱིམ་པོའི་ས་ན་འདྲི་མར་ཙ་དེ་ལག་པས་ཅིག་ཟ་གོ་རེད། སོ་རྒྱབ་པའི་མེད་པ་ཡིན་གཅིག་ལག་པས་ཟ་དགོས་པའི་ཁ་ལག་ག་རེ་ར་ན་ཟན་གོང་རེད་ད། ཨ་མ་མ་མ་ཞིམ་པ་ལ་ག་ཡིན་དེ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།